རྣམ་པ་ཚོ་སྐུ་ཁམས་བཟང་། ཨ་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། ཨ་རིའི་སྲིད་འཛིན་དམ་པ་ཇི་མི་ཁ་ཊར་གྱིས་རྒྱ་ནག་གི་འགོ་ཁྲིད་ཚོས་བོད་རྒྱ་འབྲེལ་མོལ་བྱ་དགོས་པའི་ནན་སྐུལ་དང་། གོང་ས་མཆོག་ནས་ཡོ་རོབ་གྲོས་ཚོགས་སུ་བསྩལ་བའི་གསུང་བཤད་ཀྱི་ཟིན་བྲིས་ལ་དགོངས་འཆར་ལྷུག་སྩོལ་གནང་མྱོང་ཡོད་པ་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། ད་ག་ནང་བཞིན་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རྣམ་པ་གཉིས་ཆ་སྲིད་འཛིན་ཁ་ཊར་འཚོ་བཞུགས་སྐབས་ནས་མཇལ་མྱོང་ཡོད་པ་དེ་འདྲ་རེད་ལ། ད་ག་ནང་བཞིན་གྱི་ད་སྲིད་འཛིན་ཁ་ཊར་གྱི་ལོ་100ཐམ་པ་བཞུགས་རིང་དེ་ཅིག་བྱས་རྗེས་ར་མ་སོང་ན་ཆེན་པོ་ཡོད་རེད་བསམ་གྱི་འདུག་དང་པོ་ལ་དགོངས་ད། སྲིད་འཛིན་ཁ་ཊར་གྱི་ད་དགོངས་པ་རྫོགས་པ་འདི་ལ་བརྟེན་ནས་ཅིག་ཁོ་རང་གི་ཨ་རིའི་རྒྱལ་ནང་ན་ཁོ་རང་གི་བྱས་རྗེས་ཟེར་ན་རེད། ད་ཅིག་ཤུལ་བཞག་ཟེར་ན་རེད། དེ་ལ་ཅིག་ད་གདེང་འཇོག་ག་འདྲ་ར་ཅིག་གནང་གི་འདུག་རེད། ད་སྲིད་འཛིན་ཁ་ཊར་ཁ་སང་ཁ་ཉིན་དགོངས་པ་རྫོགས་པ་རེད་པ། དགོངས་པ་རྫོགས་རྗེས་ད་གཞི་ནས་སྲིད་འཛིན་ཁ་ཊར་གྱི་དུས་ཡུན་རིང་ལ་ཨ་ནི་ཨ་མི་རི་ཀ་ལ་ད་ཁོ་རང་གི་སྲིད་འཛིན་གྱི་ཕྱག་ལས་ག་འདྲ་བྱུང་མ་བྱུང་སྐོར་ད་མང་པོ་ཅིག་གིས་བསྐྱར་དུ་ཞིབ་འཇུག་དང་སྦྲགས་ནས་ད་གླེང་སློང་མང་པོ་བྱེད་ཀྱི་ཡོད་རེད་པ། ཁོས་ད་སྡོམ་ར་བརྒྱབ་པ་ཡིན་ན་ཁོ་རང་སྲིད་འཛིན་གྱི་དུས་ཡུན་དེ་ལོ་4མ་གཞི་གནང་ཐུབ་ཡོད་མ་རེད། ཁོ་འདི་བྱེད་དུས་ཐོག་མར་ཐོག་པ་ཁོ་རང་ལོ་4མ་གཞི་མ་བྱུང་ཙང་ད་སྲིད་འཛིན་ལས་ཀ་ཆ་ཚང་མ་གྲུབ་པ་ཅིག་ལ་ངོས་འཛིན་སོགས་བྱེད་ཀྱི་ཡོད་རེད། ད་ཡིན་ནའི་རྒྱབ་ལྗོངས་བྱས་བྱས་ལྟ་དུས་ཁོ་རང་དུས་ཡུན་ལོ་4ལྷག་མེད་ནའི་འདིའི་སྐབས་དེ་ཨ་མི་རི་ཀའི་སྲིད་འཛིན་ཟེར་དུས་མིག་དཔེ་ལྟ་ཡག་ཡོད་པ་ཞིག་ཆགས་བསྡད་ཡོད་རེད། ཁོ་རང་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཡག་དེ་ཡིན་པ་ལྷག་བསམ་རྣམ་དག་ཡིན་པ། ད་ཁོ་རང་མངའ་སྡེའི་སྤྱི་ཁྱབ་ཡིན་པ་ནས་བྱས་ནས་ད་གནས་ཚུལ་ཡོད་པ། ད་ག་ནང་བཞིན་སྲིད་འཛིན་གནང་པའི་སྐབས་ལ་ཨ་མི་རི་ཀའི་མི་མང་ལ་དངོས་ཡོད་ཀྱི་གནས་ཚུལ་ད་ཅིག་དཔལ་འབྱོར་དཀའ་ངལ་ཡིན་ནའི་རེད། ཆབ་སྲིད་ཀྱི་དཀའ་ངལ་ཡིན་ནའི་ག་རེ་ད་ཐབས་ལམ་རུ་ག་རེ་ཁོ་རང་འབད་བརྩོན་གནང་གི་ཡོད་པ། ཨ་ནི་ཨ་མི་རི་ཀའི་ཁེ་ཕན་ལ་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ག་རེ་ཡོད་པ་དེ་ཚོ་ཚང་མ་གསུངས་པ་འདི་སྲིད་འཛིན་གཞན་པ་དང་མི་འདྲ་མཐོང་ཆེ་རུ་ཞེ་དྲག་ཕྱིན་ཡོད་རེད། ཡིན་ན་ཡང་ཅིག་ད་མང་ཆེ་བས་ག་རེ་ཟེར་གི་འདུག་ཟེར། ཁ་ཊར་གི་རིང་ཨ་ནི་ཨ་རིའི་དཔེ་ད་མོ་ཊ་གི་སྣུམ་འདྲ་དེ་འདྲ་ཆད་ཚོ་ཡུལ་ཐང་ཕར། ཨ་ནི་ཨི་རན་གི་ཨ་རིའི་གཞུང་ཚབ་ཁང་གི་མི་དེ་ཚོ་ཉི་མ་448བཙན་ཉར་བྱས་དེ་འདྲ་བྱས་འདི་འདྲ་བྱུང་མྱོང་ཡོད་མ་རེད་ཟེར་གི་འདུག་དེ་ཚོ་ཡང་ཅིག་དེའི་ཐོག་ནས་དེ་ད་ག་འདྲ་རེད་དེ། དེ་དངོས་ཡོད་གནས་ཚུལ་རེད། དེའི་སྐབས་དེ་དཔལ་འབྱོར་ཐོག་ནས་དཀའ་ངལ་ཡོང་ཡ་རྐྱེན་གཅིག་ད་ཁོ་རང་སྲིད་འཛིན་ཡིན་པའི་སྐབས་དེ་ས་སྣུམ་གྱི་རིན་པ་དེ་ཞེ་དྲག་འཕར། ཨ་ནི་ཨ་མི་རི་ཀའི་དགོས་མཁོ་ལ་བལྟས་ནས་ས་སྣུམ་འདང་ངེས་ཤིག་མེད་པ་བྱས་ཕྱི་ལོགས་ནས་ད་ཚོང་རྒྱབ་དགོས་པ་རེད་པ། དེ་བྱེད་དུས་ཕྱིའི་ཁ་ཆེའི་སྣུམ་དེ་ཚོའི་རིན་ཐང་སྤར་བྱེད་དུས་ཨ་མི་རི་ཀ་ལ་དཔལ་འབྱོར་དཀའ་ངལ་བྱུང་བ་དེ་དངོས་འབྲེལ་རེད། ད་ག་ནང་བཞིན་སྲིད་འཛིན་ཡིན་པའི་སྐབས་དེ་ཨི་རན་ལ་ཨ་མི་རི་ཀའི་གཞུང་ཚབ་ཀྱི་ལས་བྱེད་གང་ལ་གང་འཚམ་ཅིག་བཙོན་བཟུང་བྱས་ཡོད་རེད་པ། ཨ་ནི་འདིའི་གནས་ཚུལ་དེ་དགོང་དག་རེ་ཞིག་ད་གསར་འགྱུར་བརྒྱུད་ལམ་ནང་ཐོན་དུས་ཨ་ནི་ཨ་མི་རི་ཀའི་མི་མང་མཐོང་ཚུལ་ལ་ད་སྲིད་འཛིན་ཁ་ཊར་དཔལ་འབྱོར་གྱི་ཐོག་ནས་འཇོན་གྱི་མི་འདུག་ཨ་ནི་ཆབ་སྲིད་ཀྱི་ཐོག་ནས་འཇོན་གྱི་མི་འདུག་བསམ་བསམ་ཚུལ་དེ་བྱུང་ཡོད་རེད་པ། ཁོས་འདི་ཚོ་མཐའ་གཅིག་ཏུ་སྲིད་འཛིན་ཁ་ཊར་གྱིས་མ་འཇོན་པ་དང་ཁོ་རང་གི་བྱེད་ཕྱོགས་ནས་བྱུང་བ་ཅིག་མ་རེད། གཉིས་ནས་འདི་འདྲའི་སྐབས་ལ་རྒྱལ་སྤྱིའི་གནས་ཚུལ་གང་ཡོང་དུས་སྲིད་འཛིན་ཁ་ཊར་གྱིས་ཧམ་སོང་བྱས་བྱས་ལམ་སང་ཨ་མི་རི་ཀའི་སྟོབས་ཤུགས་བེད་སྤྱོད་བཏང་པ་ཡིན་ན། ཨ་ནི་དཀའ་ངལ་ཁོ་ལས་སྡུག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་པ་འདི་ཁོ་རང་གིས་ད་ཁ་དྲི་ཟེར་ནས་མི་འདུག་འགན་དེ་འཁྱེར། ཨ་ནི་བཟོད་སྒོམ་བྱས་བྱས་གནས་ཚུལ་སྡུག་རུ་མ་འགྲོ་ཡག་གནང་པ་དེ་ཏན་ཏན་གསལ་པོ་རེད་བསམ་གྱི་འདུག་ད་དེ་ནི་བུ་ཆུང་ལགས་ད་སྲིད་འཛིན་ཁ་ཊར་གྲོངས་པའི་རྗེས་ལ་ཅིག་འཛམ་གླིང་ཡུལ་གྲུ་ག་ས་ག་ན་ཅིག་ཁ་ཊར་ལ་ཧ་ཅང་གི་མྱ་ངན་ཆེན་པོ་དེ་འདྲ་ཅིག་འདུག་ལྷག་པར་དུ་ད་བལ་ཡུལ་དང་དེ་ནི་རྒྱ་གར་གི་ཧ་རི་ཡ་ན་དུ་བ་ཅིག་ད་ཁ་ཊར་པུ་རི་ཟེར་ས་ཆ་ཅིག་ད་ཁ་ཊར་གི་མཚན་ཐོག་མིང་བཏགས་བཞག་དེ་འདྲ་འདྲ་ཅིག་འདུག་ད་ཁ་ཊར་སྲིད་འཛིན་གི་ལས་གནས་ནས་འཕོ་འགྱུར་བྱས་ནས་ལོ་40ལྷག་གི་རིང་ཅིག་རྒྱལ་སྤྱིའི་ཐོག་ཕྱག་ལས་གནང་བ་འདི་གིས་ཅིག་མི་མང་པོ་ཅིག་ག་ནུས་པ་ར་དགའ་རུ་ཐོན་ཡོད་ས་རེད་བ། ད་སྲིད་འཛིན་དམ་པ་ཁོང་གིས་རྒྱལ་སྤྱིའི་གི་ནང་ནས་ཅིག་བྱས་རྗེས་ཆེ་ཤོས་དེ་གཅིག་ནི་ཁོང་སྐུ་སྒེར་གྱི་བཟང་སྤྱོད་ཀྱི་དེ་རྣམ་པ་དེ་ཕྱི་སྲིད་ཀྱི་ནང་ལ་ཅིག་སྟོན་ཐུབ་ཡ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་གནང་འདུག་བ། ད་འདི་ཡིན་དུས་དཔེར་ན་འགྲོ་བ་མིའི་ཐོབ་ཐང་གནད་དོན་དེ་ཕྱི་སྲིད་ཀྱི་ཅིག་ཐབས་ལམ་ནང་གཙོ་བོ་ཅིག་ཡིན་པའི་བཟོ་འདྲ་ཅིག་ཁོང་གིས་འདི་གནང་ཡ་བྱས་རེད། མཐའ་མ་ད་གྲུབ་འབྲས་དེ་ཐོན་མ་ཐོན་དེ་ཁག་ཁག་རེད། འདི་འདྲ་ཡིན་དུས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དཔེར་ན་བལ་ཡུལ་ལྟ་བུ་ཡིན་ན་བལ་ཡུལ་ལ་ཁོ་རང་དཔེ་ཁོང་གི་གྲོགས་པོ་ཅིག་ད་རི་ཅར་བྷ་ལམ་ཁོང་རྣམ་པ་ཚོ་བཅས་གང་ལྟར་བལ་ཡུལ་ནང་ལ་ཅིག་ དོ་སྣང་ཡོད་པ་བྱས། རྒྱ་གར་ད་ལྟ་ས་ཆ་དེ་ལ་ཕེབས་པ་སོགས་དང་གང་ལྟར་དེ་འདྲ་ག་པར་ཕྱིན་པ་ཡིན་ན་ཁོང་གིས་ད་ངས་བརྙན་འཕྲིན་བྱས་བྱས་སུ་ཅིག་དཔེར་ན་གནམ་གྲུ་ད་སྲིད་འཛིན་གྱུར་ཚར་བའི་རྗེས་ལ་ད་བཟང་སྤྱོད་ག་རེ་དང་། གནམ་གྲུ་ཅིག་ནང་ལ་བསྡད་དུས་ཁོ་རང་གནམ་གྲུ་འདི་ན་ད་འདིར་གཞུང་འབྲེལ་གནམ་གྲུ་གང་ཡང་མེད་པ་ཅིག་སྤྱིར་བཏང་གི་ད་ཅིག་ཕྱག་འཁྱེར་གཟིགས་བྱས། ཡིན་ནའི་འདི་ནང་ལ་ཡོད་མཁན་མི་ཚང་མར་ཕྱག་བཏང་བྱས་ཅིག་ག་འདྲ་ཡོད་པའི་ཟེར་སོང་། གང་ལྟར་སྐུ་སྒེར་ཐོག་ནས་བཟང་སྤྱོད་དེ་རྣམ་པ་དེ་སྟོན་ཐུབ་ཡ་འབད་བརྩོན་ཞེ་པོ་ཅིག་ཆབ་སྲིད་ནང་བླུགས་ཐུབ་ཡ་གི་འབད་བརྩོན་གཙོ་བོ་འདི་གནང་སོང་། ད་རྒྱལ་སྤྱིའི་ནང་ལ་ད་གནད་འགག་ཆེ་བ་ཅིག་དཔེར་ན་པ་ན་མ་རྒྱ་གར་ཨ་མི་རི་ཀ་ལྷོ་ཕྱོགས་དེའི་གི་ཀེ་ནལ་འདི་ཕར་རྩིས་སྤྲོད་རྩིས་ལེན་ཐོག་ལ་ཁོ་རང་གི་སྐབས་ཀྱི་འདི་ཆགས་བསྡད་པ་རེད། ཨ་ནི་རྒྱ་ནག་གཞུང་མཉམ་དུ་གཞུང་འབྲེལ་གྱི་འབྲེལ་བ་བྱས་ཏེ་འབྲེལ་བ་བཟོ་དགོས་རེད། འབྲེལ་བ་འགོ་བཙུགས་ཡས་དེ་དེའི་གོང་གི་སྲིད་འཛིན་ནས་བཙུགས་པ་རེད་དེ་ཐམ་དངོས་སུ་ལག་ལེན་བསྟར་མཁན་དེ་ད་སྲིད་འཛིན་ཀར་ཊར་སྐབས་དེ་བྱུང་བ་དེ་ད་འདི་འདྲ་ཆགས་འདུག་ད་ད་ག་ནང་བཞིན་གྱི་ཀར་ཊར་གྱི་དེ་འཛམ་གླིང་རྒྱལ་ཁབ་80་ལྷག་གི་ནང་བའི་ཁང་པ་བས་དེ་ཅིག་4300་བརྒྱབ་པ་དང་དེ་ནི་ནད་ན་ཚ་དེ་འདྲ་སྔོན་འགོག་དེ་འདྲ་ཕྱག་ལས་རྒྱ་ཆེན་པོ་གནང་ཡོད་ས་རེད། ད་དེ་ཚོ་མང་ཆེ་སྲིད་འཛིན་གྱུར་ཚར་བའི་རྗེས་ལ་ཁོང་གིས་གནང་བ་རེད། གཙོ་བོ་གཅིག་ད་ལྟ་དེ་ཙམ་གཅིག་འདི་རེད། ད་ལྟ་ཁང་པ་མེད་མཁན་ལ་ཁང་པ་རྒྱབ་ཡག་གི་ཐབས་ཤེས་ཁོ་རང་སྐུ་སྒེར་ཐོག་ནས་ཅིག་ཤིང་བཟོ་དེ་འདྲ་ཅིག་གནང་ཐུབ་ཀྱི་འདུག་བ། དེ་འདྲ་གནང་བའི་གཅིག་བྱས། གཉིས་པ་དེ་འཛམ་བུ་གླིང་རྒྱལ་ཁབ་རྒྱ་ནག་གཙོས་པའི་འཛམ་བུ་གླིང་རྒྱལ་ཁབ་100་ལྷག་ཙམ་ལ་འོས་བསྡུའི་གི་ལམ་ཐོག་ནས་ཅིག་འཛིན་སྐྱོང་བྱེད་ཡག་དེ་ལ་ཅིག་སྐུལ་མ་བཏང་བྱས་གང་ལྟར་འོས་བསྡུའི་ཐོག་ལ་ཅིག་ཐུགས་སྣང་གནང་བྱས་འོས་བསྡུ་ཞིབ་འཇུག་ལྟ་བུ་ཟེར་སོགས་དེ་འདྲ་གནང་ཡས་ཅིག་ཁོ་རང་གི་ཡང་ལག་ལེན་དེ་འདྲ་དང་དེ་ནང་བཞིན་ཡང་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་དཀའ་རྙོག་ཡོད་པ་དེ་ཚོར་དཀའ་རྙོག་སེལ་ཐུབ་ཡ་ཅིག་འབད་བརྩོན་གནང་ཡ་དེ་དཔེར་ན་ཨ་ཧྥེ་རི་ཁ་ནང་ལྟ་བུ་ཡིན་པ་ན་ཁོང་འདི་འདྲ་གནང་ཡོད། ད་དེ་ནི་སྐུ་ངོ་ཇི་མི་ཁ་ཊར་དགོངས་པ་རྫོགས་ཚར་བའི་རྗེས་ལ་གོང་ས་མཆོག་ནས་ཨ་ནི་ཅིག་བཟའ་མི་ར་དེ་ཚོ་ཅིག་ཐུགས་གསོའི་ཨ་ནི་གསུང་འཕྲིན་ཅིག་སྩལ། དེ་ནང་ཇི་མི་ཁ་ཊར་ང་ཚོ་བོད་པ་དང་བོད་ལ་བཀའ་དྲིན་ཆེན་པོ་ཡིན་དེ་འདྲ་འཁོད་འདུག་བ། ཇི་མི་ཁ་ཊར་བོད་དང་བོད་པ་ལ་བཀའ་དྲིན་ཆེན་པོ་དེ་ག་འདྲ་བྱས་ནས་ཡིན་གྱི་ཡོད་རེད། དེ་ནས་ཅིག་གོང་ས་མཆོག་དང་ཇི་མི་ཁ་ཊར་འབྲེལ་བ་དེ་ག་དུས་བྱས་ནས་ཆགས་རེད། ད་སྐུ་མདུན་བཀའ་གནང་ནང་བཞིན་ཇི་མི་ཁ་ཊར་བོད་ལ་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་ཕལ་ཆེར་འདི་མིན་འགྲོ། ད་ཆེ་ས་ནས་ཞུས་པ་ཡིན་ན་ཁོ་རང་སྲིད་འཛིན་གནང་པའི་སྐབས་ནས་ཨ་མི་རི་ཀའི་སྲིད་བྱུས་ནང་ལ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་གནད་འགག་ཆེན་པོ་ཡིན། དེ་སྤྱིར་བཏང་ལྟ་བ་བཤད་པ་ཙམ་མ་ཡིན་པའི་ཨ་མི་རི་ཀའི་ཆབ་སྲིད་ནང་ལག་ལེན་བསྟར་དུ་དགོས་ཀྱི་འདུག་ཟེར་བྱས། ཨ་ནི་ཁོ་རང་སྲིད་འཛིན་གནང་པའི་སྐབས་དེ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་དྲུང་ཆེ་ལས་རོགས་གཅིག་དམིགས་སུ་བཀར་བྱས་འགྲོ་བ་མིའི་ཐོབ་ཐང་འགན་བཞེས་ཡོད་རེད། དེ་བྱེད་དུས་ད་ལམ་སང་དྲུང་ཆེ་གསར་པ་དེ་རྦད་ལས་གཞི་ཆེན་པོ་གཞི་རྒྱ་ཆེན་པོ་སྤེལ་ཐུབ་ཡོད་མ་རེད་དེ། དེ་ནས་བཟུང་སྟེ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ག་དུས་ནས་དྲུང་ཆེ་ལས་རོགས་གཅིག་འགྲོ་བ་མིའི་ཐོབ་ཐང་གི་ལས་འགན་བཞེས་བྱས། ད་འཛམ་བུ་གླིང་གི་དཀའ་ངལ་ཡོད་ས་ལུང་པ་མང་པོ་ལ་འགྲོ་བ་མིའི་ཐོབ་ཐང་ཐུགས་སྣང་ཆེན་པོ་ཡོང་ཡ་དེ་ད་ག་རང་གིས་ཤུགས་ཅིག་ཐེབས་པ་རེད། ཁོས་དེ་འདྲ་ཡིན་ཙང་ད་ལྟ་ཡིན་ནའི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་བོད་དོན་ཐོག་ལ་དོ་སྣང་དང་ཞིབ་འཇུག་ད་ག་ནང་བཞིན་རྒྱ་མིའི་བྱེད་ཕྱོགས་སྐོར་ལ་ཞིབ་འཇུག་དེ་ཚོ་མུ་མཐུད་ནས་ཡོང་ཡ་དེ་ཁོ་རང་འདི་ནས་བྱུང་བ་རེད་པ། འདི་ནས་ང་ཚོ་བཀའ་དྲིན་ཆེན་པོ་ཡོང་ཡ་ཅིག་བོད་པའི་གནད་དོན་འདིའི་ཐོག་ལ་ཨ་རི་གཞུང་གིས་དོ་སྣང་བྱེད་ཡ་གི་འགོ་ཚུགས་ཡ་ཅིག་ཕལ་ཆེར་ཀར་ཊར་དེ་ནས་བྱུང་བ་རེད་གསུང་ཆོག་གི་རེད། ད་ལྟ་ཀར་ཊར་གྱི་ཕྱི་སྲིད་ལས་ཁུངས་ནང་ལ་དྲུང་ཆེ་ལས་རོགས་དེ་ཐོག་མ་ང་ཚོ་དོན་གཅོད་དང་ང་ཚོ་མཇལ་བྱས་བོད་པའི་གནས་ཚུལ་ཞུ་ས་ཅིག་སྒོ་གསར་པ་ཕྱེ་བ་རེད། དེ་སྔོན་མེད་པ་ཅིག་འདི་ནས་ད་གལ་ཆེ་ཤོས་དེ་ཐད་ཀར་ཀར་ཊར་གྱིས་བཀའ་འཁྲོལ་གནང་བ་རེད་ཟེར་ལབ་ཡག་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་1979་ཨ་མི་རི་ཀ་ཆིབས་བསྒྱུར་དང་པོ་དེ་ཕེབས་པ་རེད་པ། དེ་ཀར་ཊར་སྲིད་འཛིན་ཡིན་པའི་སྐབས་དེ་ད་དེའི་སྐབས་དེ་རྒྱ་མི་དང་ཨ་མི་རི་ཀའི་གཞུང་འབྲེལ་གྱི་ལས་གཞི་ད་གཞུང་དང་གཞུང་གི་འབྲེལ་ལམ་བཙུགས་ཡག་སྐུ་ཚབ་ཕར་ཚུར་བཏང་ཡག་འདི་ལས་ཀ་རྙོག་ཟིང་ཆེ་ཤོས་སྒང་དེ་ད་ང་ཚོ་ཆིབས་བསྒྱུར་འདི་ཡོང་བ་རེད་པ། ཁོས་འདིའི་སྐབས་དེ་རྒྱ་མིས་ག་དུས་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་དང་བོད་པའི་གནད་དོན་ཐོག་ལ་ཞེ་པོ་ཅིག་མ་དགའ་བྱེད་དུས་སྲིད་འཛིན་ཀར་ཊར་གྱིས་བཀག་ཐུབ་ཀྱི་རེད་པ། ཆིབས་བསྒྱུར་གནང་ན་འགྲིག་གི་མི་འདུག་དེ་མེད་ན་ཕྱིར་འགྱངས་གནང་རོགས་གནང་། ག་རེ་ཡིན་ནའི་ད་རྒྱུ་མཚན་མང་པོ་བཤད་ཐུབ་ཡ་ཡོད་རེད་དེ། དེ་ཕྱིར་འགྱངས་གནང་རོགས་གནང་ཟེར་རྒྱུན་ནས་ཞུས་ཡོད་མ་རེད། མ་ཞུས་པའི་ཐོག་ལ་མཐའ་མ་མིའི་སྐུ་མདུན་ལ་ཨ་མི་རི་ཀ་ཕེབས་ཡ་ཆ་རྐྱེན་ཕུལ་ཡོད་རེད། ཕུལ་བས་མ་ཟད་ཨ་ནི་ཆིབས་བསྒྱུར་གྲ་སྒྲིག་ཞུ་དུས་ཨ་མི་རི་ཀའི་ནང་ས་ཁུལ་འདྲ་མི་འདྲ་ཕེབས་དུས་གསུང་སྒྱུར་དང་དེ་འདྲའི་ཐོག་ལ་ཨ་རི་གཞུང་གིས་མཐུན་འགྱུར་ཞེ་དྲག་གནང་ཡོད་རེད། མཐུན་འགྱུར་གནང་མེད་ན་ཨ་རིའི་གནམ་ཐང་དང་པོ་ཕེབས་དུས་ནས་བྱས་ནས་ད་ཨ་མི་རི་ཀའི་སྲུང་སྐྱོབ་དེ་ཚོ་ཡོད་རེད་པ། མངའ་སྡེ་སོ་སོ་གྲོང་སོ་སོ་ཁོས་འདི་འདྲའི་ཆ་ནས་བོད་པའི་གནས་ཚུལ་དེ་ཨ་མི་རི་ཀའི་ནང་གླེང་སློང་གསར་པ་ཡོང་ཐུབ་ཡ། གྲོས་ཚོགས་ནང་ལ་དོ་སྣང་བྱེད་ཡོང་། ཨ་ནི་ཨ་མི་རི་ཀའི་མི་མང་ལ་ངོ་སྤྲོད་ཤུགས་ཆེན་པོ་ཡོང་ཡ་དེ་ད་ཨ་མི་རི་ཀའི་ནང་ལ་སྐུ་མདུན་ཆིབས་བསྒྱུར་གནང་བ་དེ་ནས་ ད་སྒོ་གསར་པ་ཕྱེ་བ་རེད་ལབ་ཆོག་རེད་བ། ད་དེ་ཀར་ཊར་སྐབས་ནས་ཡིན་ཙང་ཀར་ཊར་དངོས་གནས་བོད་དོན་ཐོག་ལ་བཀའ་དྲིན་ཆེན་པོ་རེད་ཏན་ཏན་ཞུ་ཐུབ་རེད། ད་དེ་ནི་བུ་ཆུང་ལགས་ད་ཁྱེད་རང་གོང་དུ་ཅིག་ཀར་ཊར་གི་བྱས་རྗེས་གཅིག་དེ་རྒྱ་ནག་ག་ད་ཕྱི་འབྲེལ་བཙུགས་པའི་ནི་གཞུང་མཚམས་འཇོག་རེད་དེ་ཀར་ཊར་གི་སྐབས་བ་བྱུང་བ་རེད། ཏེང་ཞའོ་ཕིང་དང་ཏེང་ཞའོ་ཕིང་དེ་ད་ཕོ་བྲང་དཀར་པོ་སླེབས་ནས་ཅིག་དེ་འདྲ་མཛད་སྒོ་རེད་དེ་ད་ལྟ་ང་ཚོ་མཐོང་ཡ་ཡོད་རེད། ད་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་ཅིག་ཀར་ཊར་དང་ཏེང་ཞའོ་ཕིང་དམིགས་བསལ་གྱི་ཨ་ནི་ཅིག་འབྲེལ་བ་ཡོད་པ་འདིའི་ཐོག་ནས་ཅིག་ཀར་ཊར་གྱིས་རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོ་ད་བོད་རྒྱ་འབྲེལ་མོལ་བྱེད་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་ནས་སྐུལ་ལྕག་བཏང་བ་འདི་ལ་ཅིག་གཞན་དང་མ་འདྲ་བའི་ནུས་པ་ག་ཚོད་ཐོན་ཡོད་རེད་དགོངས་འདུག་དེའི་ནུས་པ་དེ་ཐོན་ཡ་ཁག་གཉིས་ཐོག་ནས་ཐོན་ཡོད་རེད། ཁག་གཅིག་དེ་རྒྱ་ནག་དབུ་ཁྲིད་མཐོ་ཤོས་ཅིག་ལྷན་དུ་ཨ་མི་རི་ཀའི་ད་ཁོང་གིས་ད་ལྟ་བོད་ཐོག་དམིགས་སུ་བཀར་ནས་དེ་འདྲ་གནང་བ་འདི་ད་ཡོངས་གྲགས་ཧ་གོ་ཡ་འདི་སྲིད་འཛིན་གྱུར་ཚར་བའི་རྗེས་ལ་གནང་བ་བཟོ་འདྲ་ཅིག་ཆགས་བསྡད། དེ་ཡིན་དུས་དེའི་སྐབས་ཀྱི་ཁོང་གིས་ཅིག་གཙོ་བོ་ཆེད་མངགས་ཐེངས་གཅིག་ཨ་མི་རི་ཀ་ནས་ཕར་རྒྱ་ནག་ལ་ཕེབས་ཡ་དེ་ཅིག་གཙོ་བོ་བོད་དོན་དམིགས་ནས་ཕེབས་པའི་བཟོ་འདྲ་ཅིག་ཆགས་བསྡད། གང་ལྟར་འདི་འདྲས་བྱས་པའི་རྐྱེན་གྱིས་རྒྱ་ནག་དབུ་ཁྲིད་ནང་ལོགས་ལ། ཨ་མི་རི་ཀ་དང་ད་དེ་ནས་ཕར་ཅིག་ཕར་འཐེན་པ་ཡིན་པས་ན་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་དེ་དཀའ་རྙོག་ཆེན་པོ་ཅིག་ལ་ངོས་འཛིན་བྱས་ཅིག་རྒྱལ་སྤྱིས་དོ་སྣང་བྱེད་ཀྱི་འདུག་བསམ་པའི་ཅིག་དཔེར་ན་ཏེང་ཞའོ་ཕིང་ལྟ་བུ་ལ་ཡིན་ནའི་ཅིག་བྱུང་བྱས། གང་ལྟར་འདིའི་རྐྱེན་པས་སྲིད་འཛིན་ཀར་ཊར་བོད་ལ་ཕེབས་ཡག་གི་བྱུང་བ་རེད། དེའི་རྗེས་ཀར་ཊར་བསྟི་གནས་ཁང་ནས་ཅིག་དམིགས་སུ་བཀར་ནས་བོད་ཀྱི་གནད་དོན་ཐོག་ལས་འཆར་བཏིང་བྱས། ཁོང་ཚོ་ཡང་ཡིན་པ་ཡིན་ནའི་རྒྱ་ནག་ལ་ཕེབས། བོད་ལ་ཕེབས། རྒྱ་ནག་གི་དབུ་ཁྲིད་མཉམ་དུ་བོད་ཀྱི་གནད་དོན་ཐོག་ལ་བཀའ་མོལ་གནང་ཡ་བྱུང་ཡ་འདི་འདྲ་སོགས་ཀྱི་ཁག་ཅིག་རེད། གཉིས་པ་དེའི་ནང་ལ་དེ་ཅིག་རྒྱལ་སྤྱིའི་ནང་ལ་ཡིན་ད་དམིགས་སུ་བཀར་ནས་རྒྱལ་སྤྱིའི་ནང་ལ་རྒྱ་ནག་ཐོག་དོ་སྣང་བྱེད་མཁན་དེ་ཚོ་ཡིན་པ་ཡིན་ན། དེ་དུས་ཁོང་ཚོས་བོད་ཀྱི་གནད་དོན་འདི་ལ་ཅིག་རྒྱ་ནག་ཐོག་དོ་སྣང་བྱེད་མཁན་ཁོང་ཚོས་ཞེ་དྲག་རང་ཅིག་གནད་འགག་མ་བརྩིས་པ། བོད་པའི་དོ་སྣང་བྱེད་མཁན་དེ་ཚོ་བརྩི་ཡི་ཡོད་ཀྱི་རེད། རྒྱ་ནག་རང་གི་ཐོག་ལ་དོ་སྣང་བྱེད་མཁན་དེ་ཚོ་མ་བརྩིས་པ་ཡིན་ད་ཤུགས་མ་གཏུག་གིས་རྒྱ་ནག་ཐོག་མཁས་དབང་མང་པོ་ཅིག་ཅིག་བོད་ཀྱི་དཀའ་རྙོག་དེ་གསལ་པོ་རང་ཤེས་ཀྱི་ཡོད་མ་རེད། ད་དེ་དུས་རྗེས་ལ་ད་ལྟ་ཀར་ཊར་བསྟི་གནས་ཁང་གི་ལས་གཞི་བོད་ཀྱི་ཐོག་ལས་གཞི་ཅིག་རྩོམ་བྱས། ང་ཚོ་ཚོགས་འདུ་མང་པོ་སྐུ་ངོ་དེ་ནང་ཕེབས་ཡོད་རེད། ཁོང་ཚོའི་ནང་ཨ་མི་རི་ཀའི་རྒྱ་ནག་ཐོག་མཁས་ཤོས་རེད་ཟེར་མཁན་མའིག་ཨོག་སན་བྷག་ཟེར་མཁན། ཁོ་རང་གིས་བོད་ཀྱི་གནད་དོན་ཐོག་ལ་དོ་སྣང་དེ་བྱེད་དུས་ཡང་གཟིགས་ཕྱོགས་ཁག་ཁག་བཟོ་འདྲ། ད་དེ་ཚོའི་ཐོག་ལ་འགྱུར་བ་ཆེན་པོ་ཅིག་ཕྱིན་བྱས། གང་ལྟར་ཕྱོགས་གཉིས་ཀའི་ཐོག་ནས་ལྟ་ཕྱོགས་ལ་འགྱུར་བ་ཆེན་པོ་བཟོས་ཏེ། འདིའི་གི་ད་མ་འོངས་པ་ལ་གལ་ཏེ་ཅིག་ཐབས་ལམ་ལྷོང་དང་དེ་འདྲ་བྱུང་ཡོད་པ་ཡིན་ན་ཟམ་པ་ཡག་པོ་ཅིག་བཟོ་ཐུབ་ཡོད་རེད། རེད། ད་ཟམ་པ་ཟེར་དུས་ད་ལྟ་དེ་ཀར་ཊར་ལྷ་ས་ཕེབས་པའི་སྐབས་དེ་པཎ་ཆེན་སྐུ་ཕྲེང་10པ་དང་མཇལ་འཕྲད་གནང་བའི་སྐབས་དེ་འཁྲིས་ན་ཡོད་པའི་མི་གཅིག་ངས་ཉེ་ཆར་རང་སྐད་ཆ་དྲིས་པ་ག་རེ་གསུངས་སོང་། པཎ་ཆེན་རིན་པོ་ཆེས་ག་རེ་དྲིས་སོང་། ཀར་ཊར་ག་རེ་གསུངས་སོང་ཟེར་ངས་སྐད་ཆ་དྲིས་པ་ན་ཁོ་རང་གིས་འདི་ཟེར། ཀར་ཊར་གྱིས་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཡ་བོད་རྒྱ་འབྲེལ་མོལ་གྱི་ཟམ་པ་ལྟ་བུ་ཅིག་ངས་ཅིག་བྱེད་ཐུབ་ཡའི་ནུས་པ་འདོན་གྱི་ཡོད། དུས་ཀར་ཊར་གྱིས་དུས་གསུངས་སོང་། པཎ་ཆེན་རིན་པོ་ཆེ་ཡ་ནི་རྒྱལ་བ་རིན་པོ་ཆེ་དང་ང་ཐམས་ཅད་མཁྱེན་པ་དང་ང་གཉིས་འབྲེལ་བ་ཡོད། ང་གཉིས་རྦད་དེ་སངས་རྒྱས་ཀྱི་བསྟན་པ་གི་རྗེས་འཇུག་པ་གཅིག་པ་རེད། དེའི་ནང་ནས་རི་བོ་དགེ་ལུགས་པའི་རྗེ་ཙོང་ཁ་པ་ནི་རྗེས་འཇུག་པ་གཅིག་པ་རེད། ཐམས་ཅད་མཁྱེན་པ་བོད་ལ་ཕེབས་ཐུབ་ཡ་ནི་རེ་བ་ཞེ་དྲག་ཡོད། ཁྱེད་རང་གིས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཟེར་དེ་འདྲ་གསུངས་སོང་ཟེར། ང་མི་དེ་ང་ཉེ་ཆར་རང་བཤད། ད་མིང་དེ་ངས་འདོན་གི་མེད། ད་དེ་འདྲའི་གོང་ད་རྒྱ་རི་བཀའ་བློན་ཁྲི་ཟུར་བཀའ་བློན་ཟུར་པ་རྒྱ་རི་རིན་པོ་ཆེ་དམ་པ་དེ་གི་དེབ་ཀྱི་ནང་ན་ནི་བསྟན་འཛིན་རྣམ་རྒྱལ་ལགས་ང་གཉིས་ཀར་ཊར་གྱི་རྩར་བཅར་བྱས་ནས་ཅིག་དགོངས་འཆར་ཞུ་ག་ཕྱིན་པ་ཡིན་གསུངས། སྐུ་མདུན་གྱི་གསུང་འཕྲིན་ད་དེ་ག་རེ་གསུང་གི། སྐུ་མདུན་གྱི་གསུང་འཕྲིན་གང་ང་རྣམ་པ་ཚོ་དགོངས་འཆར་ཞུ་ག་ཕྱིན་པ་རེད། ད་འདི་གཙོ་བོ་འདི་རེད་པ། འདིའི་སྐབས་དེ་རྒྱ་རི་རིན་པོ་ཆེ་བཀའ་ཤག་ཕེབས་བྱས། ཨ་ནི་གཙོ་བོ་དེ་དུས་ཕྱི་འབྲེལ་གྱི་ཐུགས་འགན་ཆ་ཚང་བཞེས་ཡོད་མ་རེད་དེ། ཕྱི་འབྲེལ་གྱི་ཕྱག་ལས་མང་ཆེ་ད་གནང་ཡ་འགོ་བཙུགས་པ་རེད། འགོ་བཙུགས་བྱེད་དུས་ཨ་ནི་དེ་བ་ཨ་མི་རི་ཀ་ཕེབས། ཨ་ནི་ང་ཚོ་ཕྱི་རྒྱལ་དོན་གཅོད་ཁག་གཞན་པ་ཕེབས་དུས། དེའི་སྐབས་དེ་སྐུ་མདུན་གྱིས་སི་ཊ་ར་སི་བྷག་གསུང་བཤད་དང་དེ་སྔོན་ཨ་མི་རི་ཀའི་གྲོས་ཚོགས་ནང་ལ་བོད་ཀྱི་དོན་ཚན་ལྔའི་གསུང་བཤད་དེ་ཚོ་གནང་ཚར་བ་རེད། ཡིན་ནའི་ད་གསུང་བཤད་འདི་སི་ཊ་ར་སི་བྷག་གསུང་བཤད་རེད། དབུ་མའི་ལམ་སྲིད་བྱུས་རེད། དེ་ཚོ་རྒྱལ་སྤྱིའི་ཐོག་ལ་རྒྱབ་སྐྱོར་ཡོང་ཡ་དང་ངོ་སྤྲོད་ཡག་པོ་ཡོང་ཡ་ལ་ཨ་ནི་ཕྱག་ལས་ཅིག་འགོ་ཚུགས་བྱས། དེ་ལ་གཞི་བཞག་བྱས་ཨ་ནི་ཨ་མི་རི་ཀའི་ནང་ལ་རྒྱ་རི་རིན་པོ་ཆེ་ཕེབས་དུས་ཨ་ནི་ཐེངས་མ་གཅིག་ང་ཚོ་ཀར་ཊར་མཇལ་ཡ་བྱས་པ་རེད། ཀར་ཊར་མཇལ་ན་ཀར་ཊར་གྱིས་གང་ཅིའི་ཐོག་ནས་གཅིག་ནས་གནད་དོན་མཁྱེན་དགོས་ཀྱི་རེད། གཉིས་ནས་ཀར་ཊར་སོགས་ཀྱི་དོན་དུ་མུ་མཐུད་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་ཡིན་ན་ཨ་ནི་ཡང་ཨ་མི་རི་ཀའི་ནང་སྲིད་བྱུས་ལ་ཁྱད་པར་འགྲོ་གི་ཡོད་ཅེས་འདུག་བྱས་རྗེས་ཀར་ཊར་མཇལ་ཡག་གི་དུས་ཚོད་ཅིག་བྱུང་བ་རེད། འདིའི་རྗེས་ལ་དངོས་སུ་རང་ད་ཀར་ཊར་སྲིད་འཛིན་གྱུར་པའི་རྗེས་ལ་ཨ་ནི་སྐུ་མདུན་རང་མཇལ་ཡག་དུས་ཚོད་བཟོས་རྗེས་ཀར་ཊར་བཞུགས་ས་པི་ལེན་ཛི་ཇོར་ཇི་ཡ་ཟེར་ཇོར་ཇི་ཡ་མངའ་སྡེ་ལ་གྲོང་གསེབ་ཆུང་ཆུང་ཅིག་བཞུགས་ཡོད་རེད། དེ་སྐུ་མདུན་ཆུ་རྣམས་རེད། སྐུ་མདུན་བྱས་དོན་གཅོད་བྱས་ཨ་ནི་རྒྱ་རི་རིན་པོ་ཆེ་བྱས་ཨ་ནི་ སྐུ་སྒེར་དྲུང་ཆེ་བྱས། ཨ་ནི་ང་ཚོའི་ཁྲིམས་ཀྱི་སློབ་སྟོན་པ་མའི་ཀལ་ཝན་ཝོལ་བྱས་ཚང་མ་མར་པི་ལེན་ཕེབས་བྱས་མ་གིའི་ཀར་ཊར་གཟིམ་ཤག་རང་ནང་ལ་ད་བོད་ཀྱི་གནད་དོན་སྐུ་མདུན་འགྲེལ་བཤད་བསྐྱོན་པ་རེད། འགྲེལ་བཤད་བསྐྱོན་བྱས་ད་ཅིག་བོད་ཀྱི་ས་ཁུལ་དེ་ཚོ་ཚང་མ་ངོ་སྤྲོད། ཨ་ནི་བོད་པའི་རེ་འདུན་ག་རེ་ཟེར་རེད། ད་གཙོ་བོ་དབུ་མའི་ལམ་ཐོག་ནས་རེ་འདུན་ག་རེ་ཡིན་པ་ངོ་སྤྲོད་ཞིབ་ཚགས་པོ་གནང་བྱས། ཨ་ནི་ཀར་ཊར་གྱི་ཐུགས་སྣང་གནང་ཡ་ཤུགས་ཆེན་པོ་འདི་བྱུང་བ་རེད། ད་ཅི་ད་ལྟ་བུ་ཆུང་ལགས་གསུངས་ནང་བཞིན་རེད། དེའི་རྗེས་ལ་ཨ་ནི་ཀར་ཊར་ལྟེ་གནས་ཁང་ཟེར་ཡ་ཡོད་རེད་པ། དེའི་ནང་ལ་དམིགས་བསལ་བོད་ཀྱི་ལས་གཞི་བཙུགས་བྱས། ཨ་ནི་ལས་གཞི་དེ་ཕྱི་རྒྱལ་ནས་དོ་སྣང་ཡོང་ཡག་གི་རྒྱུ་མཚན་ཆེ་ཤོས་གཅིག་ད་ལྟ་བུ་ཆུང་ལགས་གསུངས་ནང་བཞིན་རེད། མའིག་ཨོག་སན་བර්ག་ཟེར་ཡ་དེ་ལས་འགན་དེ་གནང་བ་རེད། མའིག་ཨོག་སན་བර්ག་དེ་དེ་སྔོན་ནས་རྒྱ་ནག་གི་ཞིབ་འཇུག་ཐོག་ལ་མཁས་པ་ཡིན་པ། རྒྱ་ནག་གི་གནས་ཚུལ་མཁས་པ་ཡིན་པ་ཅིག་ཡོངས་གྲགས་སྐད་གྲགས་ཡོད་པ་བྱས། དེའི་ཐོག་ལ་སྲིད་འཛིན་ཀར་ཊར་སྲིད་འཛིན་ཡིན་པའི་སྐབས་དེ་ཁོ་རང་ཅིག་སྲུང་སྐྱོབ་ལྷན་ཁང་དང་ཕྱི་སྲིད་སློབ་སྟོན་ཚོགས་ཆུང་ཟེར་དེ་འདྲའི་གནད་ཡོད་ཁ་ཤས་སྒང་ལ་ཁོ་རང་རྒྱ་ནག་སྐོར་དགོངས་ཚུལ་གསུང་མཁན་ཆགས་བསྡད་ཡོད་རེད། ཁོས་མི་འདི་འདྲའི་ཅིག་གིས་དོ་སྣང་བྱས། ཨ་ནི་ཀར་ཊར་ལྟེ་གནས་ནས་མཐུན་འགྱུར་གནང་བ་འདི་ཨ་ནི་རང་བཞིན་གྱིས་ད་ཨ་མི་རི་ཀའི་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ནང་ལ་ལྷག་པར་དུ་ཕྱི་སྲིད་ཀྱི་ལས་ཀ་བྱེད་མཁན་ཐོག་ནང་ད་བོད་པའི་གནད་དོན་འདི་དངོས་གནས་གནད་འགག་ཅིག་ཡོད་ས་རེད་ཟེར་ཡག་གི་ད་ཞལ་འདེབས་ཐོས་པ་ཤུགས་ཆེན་པོ་ཞིག་གནང་བ་རེད། དེ་ནི་བུ་ཆུང་ལགས་ད་ཅིག་སྲིད་འཛིན་ཟུར་པ་ཁར་ཊར་སྐབས་ཤིག་བལ་ཡུལ་ཕེབས་པའི་སྐབས་དེ་ཅིག་ད་བོད་པ་བཙན་བྱོལ་བའི་དགོན་པ་དང་ཅིག་གཞིས་ཆགས་དེ་ཚོ་གཟིགས་ཞིབ་པ་ཕེབས་པ་རེད། དེ་འདྲ་དོན་གཅོད་ཟུར་པ་རིན་ཆེན་དར་ལོ་ལགས་ཀྱིས་གསུང་གི་འདུག་ཁྱེད་རང་གི་ངོས་ནས་ཅིག་གཟིགས་པ་ཡིན་ན་ཅིག་སྲིད་འཛིན་ཟུར་པ་ཨ་རིའི་སྲིད་འཛིན་ཟུར་པ་ཅིག་བོད་པ་བཙན་བྱོལ་བ་ཚོ་ཆེད་མངགས་ནས་གཟིགས་རྟོག་པ་ཕེབས་པ་དེ་ཅིག་བོད་པ་མཐོང་ཆེན་རེད་ར་དེ་འདྲ་ག་ཚོད་ཙམ་ཕྱིན་ཡོད་རེད་དགོངས་འདུག་ད་དེ་གཙོ་བོ་གཅིག་ཁོང་སྐུ་སྒེར་ཐོག་ནས་ཐུགས་སྣང་ཡོད་པ་ཅིག་ཡིན་གྱི་རེད། གཞན་གཅིག་དེ་ཁོང་གི་ད་ལྟ་ཐུགས་མཁྱེན་པ་གང་ཅི་ངས་གོང་དུ་ཞུས་པ་རི་ཅར་བྷ་ལམ། ཁོང་གི་བལ་ཡུལ་ནང་ལ་ལས་བྱ་མང་པོ་ཡོད་རེད་བ། ཁོང་གི་བལ་ཡུལ་ནས་ད་American Himalayan Foundation ཟེར་དེ་འདྲས་ཡོད་བྱས་ཁོང་ལས་བྱ་དང་འབྲེལ་བ་ཡོད་དུས་ཁ་ཊར་ཁོང་རྣམ་པ་ཚོ་བས་འབྲེལ་བ་བྱས་དེ་འདྲས་བྱས་བྱས་ཕལ་ཆེར་ངའི་བསམ་པ་ལ་བོད་པའི་གནས་ཚུལ་ལ་དེ་དོ་སྣང་ཡོང་ཡ་དེ་གཙོ་བོ་ཅིག་མ་གཞི་རྒྱལ་རབས་ཀྱི་ཕྱག་དེབ་ནང་ལ་ད་ག་རང་བཀོད་གནང་ཡོད་རེད། ད་ག་རང་འགོ་བཙུགས་བལ་ཡུལ་ཕྱིན་པ་ཡིན་ནའི་འདི་རེད་བསམ་གྱི་འདུག་འདི་ཡིན་དུས་དོ་སྣང་འགོ་བཙུགས་ཡ་དེ་འདྲ་འདྲ་པོ་ཅིག་ཕྱིན་པ་ཡིན་ན་གཙོ་བོ་དེ་སོ་སོའི་ཐོག་ནས་ཅིག་ལྟ་བ་དང་མཐུན་གྱི་ཡོད་པའི་གནས་སྟངས་ཅིག་ཆགས་བྱས་རྒྱལ་བ་རིན་པོ་ཆེའི་དགོངས་བཞེད་འདི་ལས་ཅིག་ག་ལ་གང་འཚམ་འདི་རྒྱུ་མཚན་ཡོད་པ་བཟོ་འདྲ་གཟིགས་གནང་བྱས་ཁོང་མུ་མཐུད་བྱས་དཔེར་ན་སྲིད་འཛིན་ཟུར་པ་གཞན་དང་མ་འདྲ་བའི་དམིགས་སུ་བཀར་ནས་ལས་འཆར་འདི་ངས་བཟོ་འདྲ་ཁོང་གཅིག་པོ་ཅིག་ཆགས་བསྡད་པ་རེད། རེད། རྒྱལ་བ་རིན་པོ་ཆེ་དམ་པ་དེའི་གསུང་གི་ནང་ན་ནི་རྒྱལ་བ་རིན་པོ་ཆེ་ད་གོང་ས་མཆོག་གི་དགོངས་གཞི་འདི་གི་ཅིག་འགྲུབ་པ་ཡིན་ན་མ་འོངས་པ་འཛམ་གླིང་གི་གནད་དོན་གཞན་པ་དེ་ཚོ་རྦད་དེ་ཅིག་སེལ་ཐུབ་པའི་ཐབས་ལམ་གསར་བ་ཅིག་འདུག་ཟེར་དེ་འདྲ་འཁོད་གནང་འདུག་ག་ད་ཅིག་རྣམ་པ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་རེད། ཅིག་བོད་དོན་ལ་ཡིན་ན་རེད། ཅིག་མུ་མཐུད་ནས་ཁ་ཊར་སེན་ཊར་དང་འབྲེལ་བ་ཡོད་རེད་ཡོད་མ་རེད། ད་མ་འོངས་པ་ཅིག་ཁ་ཊར་སེན་ཊར་དེ་ཚོ་གི་ཅིག་བོད་དོན་ལ་དོ་སྣང་གནང་ཡ་དེ་ག་འདྲ་འདྲ་ཅིག་འགྱུར་གི་རེད། ལགས། དང་པོ་འདི་སྲིད་འཛིན་ཁ་ཊར་འདི་གསུང་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། དཔེར་ན་ཁོང་རང་ཚོ་གི་ཕ་གིར་ཕེབས་པའི་སྐབས་ལ་རིན་པོ་ཆེ་གསུང་ཡ་ལ། སྐུ་མདུན་གྱི་དགོངས་འཆར་དེ་ད་ལྟ་སི་ཊ་ར་སི་བྷག་གྲོས་འཆར་དེ་དེ་ཡིན་གསུངས་དུས་འདི་ཡག་པོ་འདུག་ཡིན་ནའི་མཐའ་མ་དེ་ཁྱེད་ཚོས་ག་རེ་ལ་བབ་ཀྱི་ཡིན་པས་ཟེར་དུས་ང་ཚོས་བབ་ཡ་ལྟེ་བ་ད་ག་ལ་ལྷག་ཡོད་མ་རེད། འདི་ཟེར་ན་ཁོ་རང་གི་གསུང་ཡ་སྲིད་འཛིན་དམ་པ་ཁོང་གསུང་ཡ་ལ་ཆབ་སྲིད་ལ་ཡིན་པ་ཡིན་ན་འདི་བྱུང་མ་མྱོང་བ་ཅིག་རེད། ག་རེ་ཟེར་ཆབ་སྲིད་ལ་དང་པོ་དགོས་མཁོ་དེ་ཏོག་ཙམ་མཐོ་ཙམ་བཞག་ཅིག་དེ་ནས་དམའ་རུ་བཏང་ཡ་ཅིག་ཡོད་རེད། དེ་ཡིན་དུས་གལ་སྲིད་ད་ལམ་ལྷོང་བྱུང་བ་ཡིན་ན་ཆབ་སྲིད་ཀྱི་འགྲོ་ལུགས་གསར་པ་ཅིག་ཆགས་པ་རེད་ཟེར་ཡ་དེ་རེད། ང་ཚོས་ཀྱི་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་བྱས་བྱས་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མུ་མཐུད་ནས་ཀ་ཊར་བསྟི་གནས་དང་འབྲེལ་བ་བྱས་བྱས། དེའི་རྗེས་ལ་ཀ་ཊར་བསྟི་གནས་ཁང་ལ་རྒྱ་རིགས་མཁས་པ་རྒྱ་ནག་ཐོག་མཁས་པ་ཆབ་སྲིད་ཐོག་ཁོང་མུ་མཐུད་བྱས་དོ་སྣང་གནང་བྱས་རྒྱལ་བ་རིན་པོ་ཆེ་ལྷན་དུ་ང་ཚོ་རྒྱ་རིགས་མཁས་དབང་ག་ལ་གང་འཚམ་ཅིག་མཉམ་དུ་ཧྲག་བསྡུས་མཉམ་དུ་ལོ་མང་པོ་རིང་གང་ཅིག་བསམ་ཚུལ་བརྗེ་ལེན་དང་བོད་ཀྱི་གནས་ཚུལ་ཧ་གོ་ཐུབ་ཡག་གི་ལས་གཞི་ཅིག་ཡོད། འདིའི་ནང་ལ་ཁོང་ཚོ་མཉམ་ཞུགས་བྱས་པ་ཆགས་བསྡད། ད་སྐར་མ་ཕྱེད་ཀ་ཅིག་འདུག་གོང་ད་ང་ཚོ་ཅིག་བོད་དོན་གྱི་རྒྱབ་སྐྱོར་བ་འདི་ཚོ་ཉུང་རུ་ཉུང་རུ་འགྲོ་དུས་ཅིག་ག་རེ་ར་ཅིག་བྱས་ན་དགའ་གི་རེད་ད། ད་ང་ཚོ་བོད་དོན་རྒྱབ་སྐྱོར་ག་རེ་བྱས་ཡོད་རེད་ཟེར་ན། ད་ལྟ་ཁ་སང་ང་ཚོ་དེ་གྲོས་ཚོགས་ལ་ནན་སི་པེ་ལོ་སི་དམིགས་བསལ་བྱ་དགའ་ཕུལ་དུས་ཁོ་རང་གསུངས་སོང་། གལ་ཆེ་ཤོས་དེ་ང་ཚོས་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། ཡིན་ནའི་མང་ཚོགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ལ་འབྲེལ་བ་བྱེད་དགོས་རེད། དེ་གསུངས་སོང་། ལགས་སོ། ད་སྲིད་འཛིན་དམ་པ་ཁ་ཏར་དང་དེ་ནས་བོད་དོན་དང་གོང་ས་མཆོག་གི་སྐུ་སྒེར་གྱི་འབྲེལ་བ་འདི་ཚོ་ཅིག་ན་མང་ཙམ་ཅིག་བགྲོ་གླེང་བྱེད་དགོས་ཀྱི་འདུག་རེད། ང་ཚོ་སྐབས་སུ་བབ་པའི་ནི་ལས་རིམ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ།